བཞག་བྱས་ནས་ཨ་ཙི་ཁ་སང་ང་པ་ན་ལ་ཡ་སེམས་ཞེ་པོ་སྐྱོ་སོང་། ང་ལོག་ཡོང་དུས་ཙ་ནས་ལམ་ཁ་ཁ་དེ་གནམ་གྲང་ཞེ་པོ་ཞིག་འདུག་ལམ་ཁ་ཁ་དེ་སྤུ་གུ་དམར་རང་ཅིག་ཕལ་ཆེར་ཅིག་གཟའ་ཕོག་བསྡད་པ་ཅིག་མི་འདྲ། གཟུགས་པོ་ཡ་གཅིག་འདུག་སེ་མར་ཉལ་ཏེ་འགུལ་སྐྱོད་རྒྱག་མེད་པ་ཅིག་མེད་པ་འདྲ། དེའི་འཁྲིས་དེ་སྤུ་གུ་ཅིག་བསྡད་དེ་ཤག་སྐྱོ་པོ་ཞེ་པོ་ཞིག་འདུག་ངས་མོ་ཊ་དེ་ཅིག་བཀག་དགོས་མེད་འགྲོ་བསམ་དྲན་བྱུང་སྟེ་ཨེ་ནི་མོ་ཊ་མར་དགའ་རུ་ཕྱིན་ཚར་སོང་། ཨེ་ནི་ཡང་པུ་ལི་སི་བྱས་ཅིག་མང་པོ་འབྱོར་བས་ཨེ་ནི་ཁོ་སྟབས་བདེ་པོ་ཞིག་བྱུང་མ་སོང་། ཨེ་ནི་སྨོན་ལམ་ལ་སྐྱོ་སེམས་ལ་སྐྱོ་བྱས་བསྡད་བསྡད་མ་གཏོགས་བྱ་དཀའ་གི་མི་འདུག་བ། སྐྱབས་མེད་མགོན་མེད་ཉམ་ཐག་ཞེ་པོ་ཞིག་འདུག་བ། དེ་འདྲའི་གི་ཉམ་ཐག་བསམ་བློ་བཏང་པ་ཡིན་ན་སོ་སོ་ལ་ཡང་སོ་སོའི་སྡུག་བསྔལ་འདི་ཡང་ཏོག་ཤུགས་ཆུང་འགྲོ་ཡ་ཅིག་ཡོང་འདུག་བ། ལོ་གཅིག་ཅང་པ་ན་ལ་ཡ་ང་འདི་རྒྱུ་མ་ན་བ་རེད། རྒྱུ་མའི་ན་ཚ་ཤུགས་ཆེན་པོ་བྱུང་བ་རེད། ན་ཚ་དོད་དྲག་པོ་ཞིག་པས་རྔུལ་ནག་ཤོར་ཡ་བྱུང་དུས། འདིའི་ཉིན་མོ་འདི་མི་གི་པ་ནའི་འདི་གྲོང་ཁྱེར་ལ་ཡ་སླེབས་མ་སླེབས་དེ། ཅིག་གདན་ཁྲི་རུ་ཅིག་སྒང་དེ་སྤོ་ལགས་ཤིག་ཉལ་ཏེ་ཤག་དུག་ལོག་རས་དཀར་པོའི་དུག་ལོག་པད་ཁ་ལ་དུ་བས་ཚོས་བསྡད་པ་ཅིག་གི་པད་ག་སོགས་པའི་ནག་ཀྱོག་ཅིག་གོན། ཨ་ནི་སྐྲ་དེ་ནི་པད་ཟིང་སྟེ་ཤག་ནད་པ་རིམ་འདྲ། ལྟ་རྟོག་བྱེད་མཁན་ནི་མི་འདུག་དེ་ཁྲིད་དེ། བྱས་ཙང་ཨེ་ནི་ང་བོད་ཀྱི་ཧོ་ཊེལ་ནང་ལ་མར་སླེབས་ཚར་ནས་ང་ར་དེ་ན་ཟུག་རུ་གུ་རུ་བཏང་བྱས་བྱུང་སྟེ། སྤོ་ལགས་དེ་བསམ་བློ་ཡང་ཡང་འཁོར་བྱས་ད་དེ་སྐྱབས་མེད་མགོན་མེད་དེ་འདྲ་ཅིག་རེད། ང་བྱས་ན་གལ་མི་འདུག་དེ་ཡང་ཡང་བསམ་བློ་འཁོར་བསྡད་དུས་ང་རའི་ན་ཚ་བཏང་ཡ་དེ་བརྗེད་པའི་བཟོ་འདྲ་ཅིག་གིས་ཁོ་ཕན་གྱི་འདུག་བ། གཞན་གྱི་སྡུག་བསྔལ་ཞེ་དྲག་བསམ་བློ་བཏང་པ་ཡིན་ན་སོ་སོའི་ནད་ན་ཚ་སྡུག་བསྔལ་དེ་དེ་བརྗེད་འགྲོ་མཁན་བཟོ་འདྲ་ཅིག་ཁོ་ཡོང་ཡ་འདུག་བ། ཁོ་ཁ་ཐུག་དེ་བེད་མེད་བརྒྱབ་པ་ཡིན་མ་རེད། ཤི་རྨས་བཏང་ཡིན་མ་རེད། ཟུག་ཆག་སྨན་ཟ་བ་ཡིན་མ་རེད། བསམ་དེ་འདྲ་ཞིག་བཏང་བསྡད་དུས་ཁོ་སེམས་ནང་ཕན་གྱི་འདུག་བ། ས་འདུག་ག་དེ་དེ་འདྲ་རེད་ཤག་ཚོད་བྲལ་ཏེ། ཨོ། ད་གང་ལྟར་ཡང་ཡིན་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་ད་དབུལ་ཕྱུག་གི་ཞེ་པོ་ཅིག་མ་སྙོམས་པ་ཨེ་ནི་ལྐོག་ཟ་རུལ་སུངས། དྲང་པོ་མེད་པ། ཐུབ་ཚོད་བཤད་ཡག་དབང་ཡོད་བཤད་ཡག་ད་དཔེར་ན་ཕ་སི་ཏེ་ད་ཉེ་ཆར་ནང་རྒྱ་གར་ནང་ལ་བཙན་གཡེམ་བྱས་ནས་ད་དེ་འདྲའི་གི་ལོ་རྒྱུས་ཞེ་པོ་ཐོན་ཡོང་འདུག་བ། ད་དེ་ཚང་མ་ལ་ཐུག་ས་དེ་གཞན་ལ་གུས་ཞབས་བྱེད་ཡག་གཞན་གྱི་ལ་བརྩེ་བ་བྱེད་ཡག་འདི་མེད་པའི་རྐྱེན་གྱིས་ང་ཟེར་ལབ་ནས་ཨེ་ནི་གཞན་དེ་ཁྱད་དུ་བསད་པ་ད་འདི་གི་ཡོང་བསྡད་ཀྱི་ཡོད་རེད་བ།